གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལྷ་བླ་མ་ཡེ་ཤེས་འོད། ལྷ་བླ་མ་ཡེ་ཤེས་འོད་ནི་ཕྱི་ལོ་965ལོར་སྟོད་མངའ་རིས་ཡུལ་དུ་བོད་ཀྱི་རྒྱལ་པོའི་རྒྱུད་དུ་སྐུ་འཁྲུངས་པ་རེད། སྐུ་ཚེ་སྟོད་དུ་རྒྱལ་སྲིད་སྐྱོང་བའི་སྐབས་ཀྱི་མཚན་ལ་ཁྲི་ལྡེ་སྲོང་གཙུག་བཙན་ཞུ་བ་རེད། སྐུ་ཚེ་སྨད་ལ་རབ་ཏུ་བྱུང་བའི་མཚན་ལ་ལྷ་བླ་མ་ཡེ་ཤེས་འོད་ཅེས་གསོལ། གསེར་མང་པོའི་མཐུན་རྐྱེན་སྦྱར་ནས་ལོ་ཙཱ་བ་རིན་ཆེན་བཟང་པོ་སོགས་བོད་ཀྱི་གཞོན་སྐྱེས་མང་པོ་ཞིག་རྒྱ་གར་ལ་སློབ་སྦྱོང་བྱེད་པར་བཏང་བས་མཚོན། བོད་ཀྱི་ཆོས་ལུགས་དང་། རིག་གནས་བསྐྱར་དར་ཐད་སྐུ་ངལ་ཚད་མེད་བསྐྱོན་ཏེ་མཛད་རྗེས་ཆེན་པོ་བཞག། མཐོ་ལྡིང་གསེར་གྱི་ལྷ་ཁང་ཞེས་པ་ཕྱིས་སུ་ཇོ་བོ་རྗེའི་བཞུགས་གནས་གཙོ་བོ་མཛད་དེ། བྱང་ཆུབ་ལམ་སྒྲོན་མཛད་སའི་གཙུག་ལག་ཁང་སྙན་གྲགས་ཅན་དེ་ཡང་ཁོང་གིས་བཞེངས་པ་རེད། སྐབས་དེར། བོད་དུ་ཨ་ར་མོ་བནྡེ་18སོགས་ཆོས་རྫུན་དང་ལོག་ཆོས་སྤེལ་མཁན་སྣ་ཚོགས་ཡོད་པ་དེ་དག་སུན་འབྱིན་པའི་དོན་དུ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནས་བོད་དུ་གདན་འདྲེན་དགོས་པ་ཤིན་ཏུ་གལ་གནད་ཆེན་པོར་གཟིགས་ཏེ། ཇོ་བོ་རྗེ་བོད་དུ་གདན་འདྲེན་པའི་ཆེད་སྐུ་ངལ་སྣ་ཚོགས་བསྐྱོན་པ་རེད། མཐའ་མ། སྐུ་སྲོག་ཀྱང་ཇོ་བོ་བོད་དུ་གདན་འདྲེན་པའི་དོན་དུ་གར་ལོག་བཙོན་ཁང་དུ་རྫོགས་པ་རེད། ལེའུ་དང་པོ། བསྟན་པའི་ཆེད་དུ་རང་སྲོག་དགྲ་ལ་སྦྱིན། ལྷ་བླ་མ་ཡེ་ཤེས་འོད་ནི་བོད་ཀྱི་རྒྱལ་པོའི་རིགས་སུ་འཁྲུངས་པ་ཞིག་ཡིན་ཡང་། སྐུ་ན་གཞོན་དུས་ནས་ཆེ་ཉམས་དང་ཐོ་ཚུགས་མི་འཛིན་པར། རང་བཞིན་གྱིས་སྐྱེ་བོ་མཐོ་དམའ་ཀུན་ལ་འགྲོགས་བདེ་ཞིང་། དམན་པ་ལ་ལྷག་པར་བརྩེ་བའི་སྙིང་རྗེ་ཅན་ཞིག་དང་། བོད་མི་རིགས་སྤྱིའི་བདེ་སྡུག་ལ་འགན་ལེན་དང་ཐུགས་ཁུར་ཆེན་པོ་བཞེས་མཁན་ཞིག་ཡིན། སྐབས་དེར་བོད་སྤྱི་ལ་དབང་བསྒྱུར་བའི་རྒྱལ་པོ་དང་། ཁྲིམས་སྲོལ་ཡང་དག་པ་ཞིག་མེད་སྟབས། ནང་ཁུལ་འཐབ་འཁྲུག་དང་། བོད་ཀྱི་སྟོན་པ་རྣམས་ཀྱིས་ཆོས་རྫུན་སྣ་ཚོགས་སྤེལ་ཏེ། མང་ཚོགས་མགོ་སྐོར་གཏོང་བའི་གཡོ་ཐབས་འདྲ་མིན་བྱེད་བཞིན་པའི་སྐབས་ཤིག་ཡིན་པས། བསམ་སྤྱོད་མ་རབས་པ་འདི་དག་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཐུགས་ཁུར་ཆེ་ཤོས་གནང་ས་དང་། ཁ་གཏད་གཅོག་སའི་ཡུལ་གཙོ་བོ་ཞིག་ཏུ་གྱུར་ཡོད། ཆོས་པ་རྫུན་མ་མང་པོ་ཞིག་གིས་བོད་ཁམས་སུ་ཆབ་སྲིད་སིལ་བུར་འཐོར་བའི་སྐབས་དང་བསྟུན་ཏེ་ལོག་ཆོས་སྣ་ཚོགས་སྤེལ་བཞིན་ཡོད་པ་འདི་ལ། ཇི་ལྟར་ཁ་གཏད་གཅོག་པའི་དགོངས་བཞེས་མཛད་པ་ན། ཡང་དག་པའི་ཆོས་ལུགས་ཀྱི་ཤེས་ཡོན་ལྡན་པའི་བོད་རིགས་གཞོན་སྐྱེས་དཔུང་ཁག་ཅིག་གསོ་སྐྱོང་བྱ་རྒྱུ་དང་། རྒྱ་གར་གྱི་པཎྜི་ཏ་མཚན་ལྡན་ཞིག་བོད་དུ་གདན་ཞུས་ཏེ་ལོག་ཆོས་སུན་འབྱིན་པར་བྱ་བ་ནི། བསམ་སྤྱོད་ངན་པ་འདི་དག་ལ་ཁ་གཏད་གཅོག་པའི་ཐབས་ལམ་ཡག་ཤོས་སུ་གཟིགས་པ་རེད། དེར་བརྟེན། ཁོང་གིས་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་སོགས་ལ་གསེར་མང་པོའི་རྫོངས་པ་དང་བཅས། ཇོ་བོ་རྗེ་བོད་དུ་གདན་འདྲེན་པའི་ཆེད་རྒྱ་གར་དུ་མངགས་ཀྱང་། ཇོ་བོ་གདན་འདྲེན་མ་ཐུབ་པའི་ཐོག་མི་རྒྱུ་མང་པོ་ཞིག་འཕྲོ་བརླག་ཏུ་ཕྱིན་པས། བློན་པོའི་ཁྲོད་ནས། གྲུབ་འབྲས་གང་ཡང་མེད་པར་གསེར་མང་པོ་འཕྲོ་བརླག་ཏུ་བཏང་སོང་ཞེས་པའི་སྐྱོན་བརྗོད་བྱེད་མཁན་ཡང་མང་པོ་ཡོང་གི་ཡོད་པ་རེད། ལྷ་བླ་མ་ཡེ་ཤེས་འོད་ཀྱིས་བློན་པོ་རྣམས་ཀྱིས་སྐྱོན་བརྗོད་ཇི་ལྟར་བྱས་ཀྱང་གསན་འཇོག་མ་མཛད་པར། རྒྱལ་པོའི་ཕོ་བྲང་ནང་གི་གསེར་ཡོངས་རྫོགས་བཏང་ཡང་ཇོ་བོ་བོད་དུ་གདན་འདྲེན་ཞུ་མ་ཐུབ། ཡིན་ན་ཡང་། ལྷ་བླ་མ་ཡེ་ཤེས་འོད་ཐུགས་ཞུམ་པ་མེད་པར་ཇོ་བོ་བོད་དུ་གདན་འདྲེན་པའི་དོན་དུ། གྲོང་ནས་གྲོང་བརྒྱུད་དེ་གསེར་འཚོལ་བཞིན་ཡོད་པར་གར་ལོག་གི་རྒྱལ་པོས་ཤེས་རྟོགས་བྱུང་བ་རེད། གར་ལོག་གི་རྒྱལ་པོས་གནས་ཚུལ་དེ་ཐོས་མ་ཐག་འཕྲལ་དུ་བློན་པོ་རྣམས་ཚོགས་འདུར་བསྡུས་ཏེ། མངའ་རིས་རྒྱལ་པོས་རྒྱ་གར་ནས་ཨ་ཏི་ཤ་ཟེར་བ་བོད་དུ་ཁྲིད་ཡོང་ཐབས་བྱེད་བཞིན་ཡོད་པ་སྔོན་མ་ནས་ཐོས་མྱོང་། ད་དུང་ཡང་ཁོས་ལས་དོན་དེ་མཚམས་འཇོག་མི་བྱེད་པར་ཐབས་སྣ་ཚོགས་བྱེད་ཀྱི་འདུག། གལ་སྲིད་ཁོས་ཨ་ཏི་ཤ་བོད་དུ་ཁྲིད་ཡོང་ཚེ། བོད་ཁམས་སུ་སངས་རྒྱས་ཀྱི་བསྟན་པ་བསྐྱར་དུ་དར་ཁྱབ་ཏུ་འགྲོ་ངེས་ཡིན། སྐབས་དེར་ང་ཚོའི་མངའ་ཐང་ལོངས་སྤྱོད་དང་ཆོས་ལུགས་ལ་ཡང་བོད་ཀྱི་ཤུགས་རྐྱེན་ཐེབས་ངེས། དེ་བས་ང་ཚོས་ཁོའི་བྱ་བ་ལ་ནུས་པ་གང་ཡོད་ཀྱིས་བཀག་འགོག་བྱ་དགོས། ཞེས་པའི་གྲོས་འགོ་བཏོན་པ་ན། བློན་པོ་ཕལ་མོ་ཆེས་རྒྱལ་པོའི་གྲོས་གཞི་ལ་རྟིང་གནོན་གྱིས་དེ་ལྟར་བྱ་རྒྱུའི་ཐག་གཅོད་བྱས་པ་རེད། སྐབས་དེར་མངའ་རིས་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་དགུང་ན་བགྲེས་ཀྱང་འཁོར་ཉུང་ཙམ་ཞིག་ཁྲིད་ནས་བོད་ཙམ་མ་ཟད་ཡུལ་མཐའ་འཁོབ་ཀྱི་གྲོང་མང་པོ་ཉུལ་ཏེ་གསེར་འཚོལ་བཞིན་ཡོད་པའི་སྐབས། གར་ལོག་གི་དཔུང་དམག་རྣམས་གློ་བུར་དུ་འབྱོར་ཏེ་ལྷ་བླ་མ་ཡེ་ཤེས་འོད་འཛིན་བཟུང་བྱས་པ་རེད། སྐབས་དེར་ལྷ་བླ་མར་ཞབས་ཕྱི་པ་འགའ་ཤས་ཡོད་པ་རྣམས་ཀྱིས་རང་སྲོག་བློས་གཏོང་གིས་གར་ལོག་གི་དཔུང་དམག་ལ་འཐབ་རྒྱུའི་གྲ་སྒྲིག་བྱས་ཀྱང་ལྷ་བླ་མས། ཕ་རོལ་པ་སུ་གང་ལ་ཡང་གཏན་ནས་གནོད་པ་བྱས་ན་མི་འགྲིག་ང་ཁོང་ཚོའི་འདོད་པ་ལྟར་སོང་ཆོག་ང་ལ་གནོད་པ་གཏན་ནས་མི་ཡོང་། ཞེས་གསུངས་ཏེ་ལྷ་བླ་མ་གར་ལོག་གི་དཔུང་དམག་རྣམས་ཀྱི་རྗེས་སུ་ཕེབས་ཕྱིན་པ་རེད། ལྷ་བླ་མ་གར་ལོག་རྒྱལ་པོའི་ཕོ་བྲང་དུ་འབྱོར་བ་ན། གར་ལོག་གི་རྒྱལ་པོས་མཐོང་ཆུང་གི་ཉམས་དང་བཅས། ཁྱོད་བོད་ཀྱི་རྒྱལ་པོ་ཞིག་ཡིན་ཡང་སྤྲང་པོའི་ལས་ལ་ཞུགས་པ་ནི་ཤིན་ཏུ་ཐབས་སྐྱོ་པོ་རེད། ཁྱོད་དེ་རིང་ངའི་རྒྱལ་ཁབ་ཏུ་ཁྲིད་ཡོང་དགོས་པའི་རྒྱུ་མཚན་ཁྱོད་ཀྱིས་གསལ་པོ་ཤེས་ཀྱི་ཡོད་ཤག་རེད། ཟེར་བ་ན། ལྷ་བླ་མས་འཇིགས་པ་དང་ཁོང་ཁྲོ་བ་གང་ཡང་མེད་པར། ངས་གསེར་འཚོལ་བཞིན་པ་ནི་ངའི་རྒྱལ་ཁབ་ཀྱིས་གཙོས་འགྲོ་བ་ཡོངས་ཀྱི་བདེ་དོན་གྱི་ཆེད་དུ་ཡིན་པ་ལས། རང་གི་འཚོ་བ་མ་འཁྱོངས་ནས་གསེར་སློང་མོ་བྱས་པ་མིན། ངས་ང་རང་གི་རྒྱལ་ཁབ་དང་མི་དམངས་ལ་ཕན་པ་སྒྲུབ་དགོས་པ་ང་རང་གི་ལས་འགན་ཡིན། རང་གི་མང་ཚོགས་ཀྱི་བདེ་དོན་སྒྲུབ་པ་འདི་ཐབས་སྐྱོ་པོ་ཞིག་ལ་གཏན་ནས་ཚོར་གྱི་མེད། ཅེས་གསུངས་ཏེ་གར་ལོག་གི་རྒྱལ་བློན་ཚོ་ལ་སྙིང་རྗེའི་ཉམས་ཀྱིས་གཟིགས་བཞིན་ཡོད་པ་ན། གར་ལོག་གི་རྒྱལ་པོས་ཁོང་ཁྲོའི་ཉམས་དང་བཅས། ཁྱོད་ཁ་བདེ་པོ་འདུག་ཁྱོད་དེ་རིང་ངའི་མདུན་དུ་སླེབས་དགོས་པའི་རྒྱུ་མཚན་ཤེས་ཀྱི་ཨེ་ཡོད། ཅེས་པ་ན། ང་འདིར་གར་ལོག་གི་དཔུང་དམག་གིས་བཙན་གྱིས་ཁྲིད་ཡོང་བ་མ་གཏོགས། ང་རང་འདོད་ཀྱིས་ཡོང་བ་མིན། དེར་བརྟེན་ང་འདིར་ཁྲིད་ཡོང་དགོས་པའི་རྒྱུ་མཚན་ཁྱོད་ཚོས་གསལ་པོ་ཤེས་ཀྱི་ཡོད་པ་ལས་ངས་མི་ཤེས། ཞེས་གསུངས་པ་རེད། དེ་དུས་གར་ལོག་རྒྱལ་པོས་སྔར་ལས་ཀྱང་ཁོང་ཁྲོ་ཆེན་པོས། ཁྱོད་ཀྱིས་བོད་དུ་སངས་རྒྱས་ཀྱི་བསྟན་པ་བསྐྱར་དུ་སྤེལ་བར་ང་གཏན་ནས་འཐད་ཀྱི་མི་འདུག་ཁྱོད་ཀྱིས་ཨ་ཏི་ཤ་ཟེར་བ་ཁྲིད་ཡོང་བའི་འཕྲོ་བསྐྱུར་ཏེ་ངའི་ཆོས་ལུགས་ལ་ཞུགས། ཡང་ན་གསེར་རང་གི་ལུས་ཚད་དང་མཉམ་པ་ང་ལ་སྤྲོད། དེ་ནས་བཙོན་གྲོལ་གཏོང་རྒྱུ་ཡིན། དེ་མིན་ཁྱོད་ཀྱི་ཚེ་སྲོག་ལ་ཐར་པ་མེད། ཅེས་གཏུམ་དྲག་ཆེན་པོས་བཤད་པ་རེད། སྐབས་དེར་ལྷ་བླ་མས། ད་སྐབས་ངའི་ཚེ་སྲོག་ཁྱོད་ཀྱི་ལག་ཏུ་ཡོད་པ་ངས་གསལ་པོ་ཤེས་ཀྱི་ཡོད། འོན་ཀྱང་། ང་འཆི་བའི་སྲོག་ལ་བབ་ཀྱང་སྟོན་པ་ལ་སྐུར་བ་འདེབས་པ་དང་ཆོས་ལུགས་བསྒྱུར་བ། སྐྱབས་དོར་བའི་ཚིག་ཙམ་ཡང་གཏན་ནས་སྨྲ་མི་སྲིད། ཁྱེད་ཀྱིས་ཇི་ལྟར་བྱེད་འདོད་ཀྱང་དེ་ལྟར་བྱོས། ཞེས་གར་ལོག་རྒྱལ་པོའི་ཆ་རྐྱེན་གཏན་ནས་ཞལ་བཞེས་མ་གནང་བ་རེད། གར་ལོག་རྒྱལ་པོས་འཇམ་རྩུབ་ཀྱི་ཐབས་ཤེས་སྣ་ཚོགས་བྱས་ཀྱང་ལྷ་བླ་མས་གཏན་ནས་ཁོ་ཚོའི་ཆ་རྐྱེན་ཞལ་བཞེས་མ་གནང་བས། གར་ལོག་གི་རྒྱལ་བློན་རྣམས་ཐབས་ཤེས་ཟད་ནས་ལྷ་བླ་མའི་སྐུ་ལུས་ཀྱི་རྩ་ཆེན་རྣམས་བྲེགས་ནས་ཁྲག་གཏར་བ་སོགས་བློ་ཡུལ་དུ་མི་ཤོང་བའི་མནར་གཅོད་ཚད་མེད་བཏང་བ་རེད། མི་སྤྱོད་ལས་འདས་པའི་བཙོན་ལས་ཇི་ལྟར་བྱས་ཀྱང་ལྷ་བླ་མས་ཐ་ན་རང་གི་སྐུ་ལུས་ཀྱི་རྩ་ཆེན་བྲེགས་པའི་བཙོན་ལས་པ་ཚོར་མི་དགའ་བའི་རྣམ་འགྱུར་ཙམ་ཡང་མི་བསྟན་པར་སྔར་བཞིན་འཛུམ་ཉམས་དང་བཅས་བཞུགས་པ་རེད། སྐབས་དེ་འདྲ་ཞིག་ལ། དབོན་པོ་བྱང་ཆུབ་འོད་ཀྱིས་རང་གི་ཁུ་བོ་སྐྱོབ་པའི་དོན་དུ་གར་ལོག་རྒྱལ་པོས་བཏོན་པའི་ཆ་རྐྱེན་ལྟར། གསེར་ཁུ་བོའི་སྐུ་ལུས་ཀྱི་ཚད་དང་མཉམ་པ་ཁྱེར་ནས་ཁུ་བོ་བསླུ་བའི་དོན་དུ་གར་ལོག་གི་རྒྱལ་ཁབ་ཏུ་ཡོང་བ་རེད། ཡིན་ནའང་གར་ལོག་གི་རྒྱལ་པོས་ཁེངས་དྲེགས་ཀྱི་ཉམས་དང་བཅས། ན་གཞོན། ཁྱོད་ཀྱི་ཁུ་བོའི་ཚེ་སྲོག་ངའི་ལག་པར་ཡོད། ཁྱོད་ཁུ་བོ་ལེན་པའི་དོན་དུ་ཡོང་བ་ཡིན་ན། ད་དུང་ཁྱོད་ཀྱི་ཁུ་བོའི་མགོའི་ཚད་ལོང་བའི་གསེར་མི་འདུག་མགོའི་ཚད་ལོང་བ་ཞིག་ཁྱེར་ཤོག་དེ་ནས་ངས་ཐོག་མའི་སྐད་ཆ་ལྟར་ཁྱོད་ཀྱི་ཁུ་བོ་ཕྱིར་གློད་ཀྱི་ཡིན་ཟེར་ནས་ཁུ་བོ་བཙོན་ནས་མ་གློད་པ་རེད། དེ་ནས་ཚ་བོ་བྱང་ཆུབ་འོད་ཀྱིས་བཙོན་ཁང་གི་དྲ་མིག་ནས་མིག་ཆུ་འདོན་བཞིན། ཁུ་བོ་སེམས་དཔའ་ཆེན་པོ། ངས་གསེར་ཁུ་བོའི་སྐུ་ལུས་དང་མཉམ་པ་ཞིག་ཁྱེར་ནས་ཁུ་བོ་བསླུས་ཀྱང་གར་ལོག་གི་རྒྱལ་པོས་མ་ཉན། ད་ངས་སྔར་གྱི་ཐོག་གསེར་ཨུ་ཙམ་ཞིག་རྙེད་པ་དང་ཁུ་བོ་བསླུ་བར་འོང་གི་ཡིན། དམག་འཐབ་པས་གར་ལོག་གི་རྒྱལ་པོ་ཆམ་ལ་ཕབ་ཐུབ་ཀྱང་དམག་དོན་གྱི་བྱ་བ་ནི་ཆོས་དང་མི་མཐུན་ཞིང་། སྐྱེ་འགྲོ་མང་པོ་སྡུག་ལ་སྦྱོར་བ་མ་ཟད། ཁུ་བོའི་དགོངས་པ་དང་ཡང་མི་མཐུན་པས། ཐབས་ཤེས་གསུམ་པ་ཞིག་ང་ལ་མ་རྙེད། ཅེས་ཞུས་པའི་སྐབས། ལྷ་བླ་མའི་སྐུ་ལུས་ཀྱི་རྩ་ཆེན་མཐའ་དག་བཅད་པའི་ ན་ཟུག་ཤིན་ཏུ་ཆེ་བ་མ་ཟད། སྐུ་ལུས་འགུལ་སྐྱོད་ཙམ་ཡང་ཐུབ་ཀྱི་མེད་ཀྱང་ཤིན་ཏུ་བརྩེ་བའི་འཛུམ་ཉམས་དང་བཅས། ད་དེས་ཆོག་ངའི་བསམ་པར། བོད་ལ་སངས་རྒྱས་བསྟན་པ་དྲི་མ་མེད་པ་ཞིག་མ་དར་བའི་བར་དུ་ང་ཤི་ན་མི་རུང་སྙམ་པ་ཡོད། འོན་ཀྱང་། ཁྱོད་ཀྱིས་ངའི་བསམ་པའི་ལས་དོན་ཡོངས་རྫོགས་འགྲུབ་ཐུབ་པ་འདུག་ད་ང་ན་སོ་རྒས། ཤི་ཡང་ཆོས་ཀྱི་དོན་དུ་ཤི་བ་ཡིན་པས་འགྱོད་པ་མེད། བདུད་ཀྱི་འདི་ལ་གསེར་ངའི་ལུས་ཚད་ཕར་ཞོག་སེར་བ་གང་ཡང་སྟེར་མི་དགོས། གསེར་ཐམས་ཅད་རྒྱ་གར་དུ་ཁྱེར་ལ། ཨ་ཏི་ཤ་གདན་འདྲེན་ཐུབ་པ་བྱོས། ཞེས་གསུངས་ཏེ་ལྷ་ཆེན་པོ་གར་ལོག་གི་བཙོན་ཁང་དུ་སྐུ་གཤེགས་པ་རེད།